པ་ཚོ་སྐུ་ཁམས་བཟང་། དེ་རིང་ང་རྔན་པ་ཞིག་འབྱོར་སོང་ད། རྔན་པ་དེ་ས་ཐག་རིང་པོ་ནས་བསྐུར་གནང་ཤག་ངའི་གྲོགས་མོ་ཅིག་རེད། འདི་ནི་དེ་རྔན་པ་ཞིག་བསྐུར་གནང་འདུག་ག་བྱས་ཙང་ཨ་རི་ནས་བསྐུར་གནང་ཤག་ནི་ངའི་གྲོགས་མོ་སྒྲོལ་མ་ལྷ་མོ་ལགས་ཀྱིས། ཨ་ནི་ངས་ཁ་སང་ཁོ་རང་ལབ་ཡིན་པ། རྔན་པ་མོ་རྔན་པ་མོ་ལབ་ཡིན། ཨ་ནི་མོ་རང་གིས་ཨུ་ཚུགས་བརྒྱབ་ནས་བསྐུར་སོང་བསྐུར་ཤག་ངས་མོ་རང་ལབ་ཡིན་པ། ཨ་ནི་ཁྱེད་རང་ཨ་རི་ལ་ཡོད་ནས་ལས་སོ་སོ་དཀའ་ལས་མང་པོ་རྒྱག་དགོས་རེད་པ་ལབ་ཡིན། ལས་ཀ་བྲེལ་བ་ཞེ་པོ་ཆེ་དཀའ་ལས་ཞེ་པོ་ཅིག་རྒྱག་དགོས་འདུག་ང་ལ་ཅ་ལག་གས་བསྐུར་ཤོག་མོ་ཁ་འདི་ཡོད་མོ་ལབ་ཡིན་པ། མོ་རང་གིས་འདི་ས་རང་ལ་ག་དུས་བསྐུར་དགོས་ལབ་ནས་མོ་མོ་ལབ་བསྡད་འདུག་ཨ་ནི་མནའ་ཞིག་ད་སྐྱེལ་གྱི་ཨ་ནི་གྲོགས་མོ་ཞིག་ད་བརྩི་གི་མི་འདུག་ཟེར་བས་དེ་ནི་མཐའ་ལ་ཞིག་སྐྱེལ་འདུག་ཨ་ནི་བྱས་ཙང་མོ་རང་གིས་རྔན་པ་བསྐུར་ཤག་ཨ་ནི་དེ་རིང་ང་ལེན་ག་ཕྱིན་པ་བྱས་ཙང་ཨ་ནི་རྔན་པ་དེ་ག་རེ་འདུག་ལྟ་ཡིན་ད། ནང་ལོགས་ལ་ང་རང་ཚོ་མཉམ་དུ་ཁ་ཕྱེ་ཡིན་ད། ཨ་མ་བ་ཤུབ་ཤུབ་ག་ཤི་ད་དེ། ཕྱི་དྲོ་དེ་ཆག་སོང་ང་། གཞན་པ་ཕྱི་དོན་ནི་སྟབས་བདེ་པོ་ཞིག་འདུག་ཁ་ཕྱེ་སྟངས་སྡུག་ཅག་ཤོར་ད། ཨ་མ། ཨ་རི། ཨ་མི་རི་ཀའི་རྔན་པ། ག་རེ་བྱུང་ན། ཨ་ཆེ། སྒྲོལ་མ་ལྷ་མོ་ལགས་ཐུགས་རྗེ་གནང་། བརྙན་ཐུང་གཟིགས་ཡིན་ན། ད་དེ་ཁ་ཕྱེ་ཚར་ཤོག་ཧོང་ཀོར་ཞིག་ཧོང་ཀོར་ཞིག་བསྐུར་གནང་ཤག་ཧོང་ཀོར་སྙིང་རྗེ་མོ་ཞིག་ཐུགས་རྗེ་གནང་སྒྲོལ་མ་ལྷ་མོ་ལགས། ཧོང་ཀོར་བསྐུར་གནང་ཤག་ཧོང་ཀོར་ནག་པོ་ཅིག་ཐུགས་རྗེ་གནང་། འདི་ན་ཅིག་འདུག་ཧོང་ཀོར་ནང་ལོགས་ལ། འདི་ག་རེད། མིག་ཤེལ་ཞིག་བསྐུར་གནང་ཤག་ཐུགས་རྗེ་གནང་། ཝའོ་མིག་ཤེལ་ཞིག་མིག་ཤེལ་ཞིག་བསྐུར་གནང་ཤག་ཨ་མོ་ནག་པོ་འདུག་ཐུགས་རྗེ་གནང་། ད་སྣ་ཁུང་ལེ་ལེ་དེ་ག་མིག་ཤེལ་ལེན་པ་ཡིན་ན། ཨ་ནི་ག་རེ་འདུག་ཡི་གེ་ཞིག་འདུག་འོ་ཙི་དང་པོ་ཡི་གེ་བལྟ་ན་ཤི། བསྟན་འཛིན་རྣམ་དཔྱོད་ལགས་སུ་ཕུལ། ཨ་མོ་ཝེ། བརྩེ་དུང་གི་ཡི་གེ་ཡིན་ཟེར་ད། འབྲེལ་རྣམ་དཔྱོད་ས་ཨ་མོ་ཡི་གེ་ཞིག་ཡུ་ཊུབ་གར་མཐོང་བ་དགའ་པོ་ཞེ་དྲག་བྱུང་ས་ཨ་ནི་རང་ལས་ཀ་ཡག་པོ་ཅིག་བྱེད་འདུག་ས་ཨ་ནི་ང་ཁྱེད་རང་ལ་སྤོབས་པ་ཞེ་དྲག་ཡོད། ཨ་ནི་ང་རང་གི་ཡུ་ཊུབ་ཀྱི་ནམ་བར་ཝན་ཕེན་ཡིན་ས། ཡུ་ཊུབ་ཀྱི་རྒྱབ་སྐྱོར་བ་བྱེད་མཁན་དེ་ཡིན་ས། ཡོད་ན་མེད་ན་དེ། ཨ་ནི་བརྙན་ཐུང་མང་བཟོས། So do create more videos. ཨ་ནི་མོ་རང་དགའ་པོ་དང་སྤོབས་པ་ཞེ་དྲག་ཡོད་ས། ཨ་ནི་འདི་ཡང་གྲོགས་མོའི་བར་སྙིང་གཏམ་རུ་བ་ཡང་ཚང་མ་ཀློག་ཡ་ཡོད་མ་རེད་པ། ཨ་ནི་སྒྲོལ་མ་ལྷ་མོ་ལགས་ཐུགས་རྗེ་གནང་། ཡི་གེ་འབྱོར་སོང་། བཀའ་དྲིན་ཆེ། ཨ་ནི་ང་འདི་མཐོང་བ་སྔོན་མ་སུ་ཇཱ་སློབ་གྲྭ་ང་ཚོ་ཡི་གེ་ཕར་ཚུར་ཞིབ་ཞིབ་བྲིས་ག་ཕྱིར། མོ་རང་ཡིག་གཟུགས་ད་ག་རང་བསྡད་ཤག་དེ། ཐུགས་རྗེ་གནང་། བཀའ་དྲིན་ཆེ། སྙིང་རྗེ། ང་ཚོ་སུ་ཇཱ་སློབ་གྲྭ་གྲོགས་མོ་ད་ལྟ་གྲོགས་མོ་ཡོད་ན་མེད་ན་གྲོགས་མོ་ཡག་ཤོས་མི་ཚེ་ན། སུ་ཇཱ་སློབ་གྲྭ་ཁ་ལག་ཟ་ཡ་མེད་དུག་ལོག་གོན་ཡ་མེད་དུས་ཙམ་པའི་གྲོགས་མོ་རེད་ད། འདི་མེད་པས་མི་ཚེ་ན་ང་ཚོ་སྐྱིད་པོ་མཉམ་དུ་བཏང་ཡ་སྡུག་པོ་མཉམ་དུ་མྱངས་མཁན་གྱི་ད་མི་ཚེ་ནང་ལ་དཀའ་ངལ་མང་ཤོས་འཕྲད་དུས་ཙམ་པའི་འཚོ་བའི་ཐོག་ནས་ཡིན་པ་ནས་རེད། སེམས་པའི་ཐོག་ནས་ཡིན་པ་ནས་འོང་དུས་ད་ཕན་ཚུན་ཕར་རོགས་ཚུར་རོགས་བྱེད་མཁན་གྱི་གྲོགས་མོ། ད་ལོ་20། གི་མཛའ་བཤེས་ཡོད་ཀྱོག་གྲོགས་མོ། ཐུགས་རྗེ་གནང་། བཀའ་དྲིན་ཆེ། སྒྲོལ་མ་ལྷ་མོ་ལགས། ང་དེ་ཏིས་ནས་ག་ལེ་ག་ལེ་ཀློག་ཡིན་ད། ཡི་གེ་ཞིག་འདུག་ཐུགས་རྗེ་ཆེ། ཨ་ནི་འདི་ནང་ག་རེ། སྔོན་མ་གཅིག་ཟ་འདི་ན་ཡང་གཅིག་ཡོད་ན་ལྟ་ཆེ་ས་ཆེ། ཨ་རིའི་ཤོག་གུ་གཉིས་བཞག་ཨ་རིའི་ཤོག་གུ། ཨ་རིའི་ཤོག་གུ། ཨ་རིའི་ཤོག་གུ་ས་ཆེ། ནི་འདི་ན་གཅིག་འདུག་འདི་ག་ན། ཏོ་པེ་ཏོ་པེ་ཏོ་པེ། ཨ་མོ་པིང་ཀ་ལར་ཅིག་ཚོན་ཁྲ་ཟིང་རྒྱ། ནི་ཏོ་པེ་ཅིག་བསྐུར་གནང་ཤག་ཐུགས་རྗེ་ཆེ། ཨ་མོ་བས་ཚོན་ཁྲ་དགའ་ཤོས་དེ། ད་ཡིན་ན་ངོ་ར་ཚེ་མིག་ཤེལ་ལྟ་ནི་ཏོ་པེ་དེ་ཁྱིམ་མི་པོ་ད། ཨ་མོ་འདི་ལ་འདི་འདུག་ག་རེ་ཐག་པ་གཉིས་འདུག་ཁོ་ན་ཚོ། ལྕགས་ཐག་པ་ཞིག་ད་འདི་ཞིག་ཏོ་པེ་འདི་ཞུ་ཐུགས་རྗེ་ཆེ་སྒྲོལ་མ་ལྷ་མོ་ལོ། ཡིན་བྱས་ད། ཕེ་པ་ལ་དཀའ་ལས་ཞིབ་ཅིག་རྒྱབ་ང་འགྱོ་བསྐུར་ནི། སེམས་པས་བཟོད་མི་འདུག་ད་སི་ཏེ། ཐུགས་རྗེ་ཆེ། སྙིང་རྗེ་མོ་ཞིག་བསྐུར་ཤག་བཀའ་དྲིན་ཆེ། འོ་འདིར་ཤག་ཁོ་ན་ཚོ་ཨ་ནི་དེ་རིང་ངའི་གྲོགས་མོ་སྒྲོལ་མ་ལྷ་མོ་ལགས། གྲོགས་མོ་སྒྲོལ་མ་ལྷ་མོ་ལགས་ཀྱི་མིག་ཤེལ་དང་ཧོང་ཀོང་དང་ཏོ་པེ་དང་ཞིབ་ཅིག་བསྐུར་གནང་ཤག་ཐུགས་རྗེ་ཆེ། མོ་རང་གི་བརྙན་ཐུང་ལྟ་གི་ཡོད་ས་ནི། སྐད་ཡིག་ཐོག་ཤུགས་རྒྱབ་འདུག་ཨ་ས་ནི་སྙན་པ་ཅིག་ཡིན་ས། མོ་རང་གི་ངས་མོ་ག་ཚོད་ལ་ནི་ལས་ནི། ཐུགས་རྗེ་གནང་། བཀའ་དྲིན་ཆེ། ཨ་ནི་སྙན་པ་འབྱོར་བ་དགའ་པོ་ཞེ་དྲག་བྱུང་སོང་། འདི་ང་ཚོ་ཁྲིད་ནས་ཅིག་གཟིགས་ན་ས་ཆེ། ནི་འདི། དང་པོ་དེ་མིག་ཤེལ་ཅིག་རེད་ཤག་མིག་ཤེལ་དེ་པ་ར་ཏྲ་ས་དེ་ནི་ང་ནི་ཧ་གོ་མེད་པ་ཚོང་ད་ཤག་འདྲ་ཞིག་འདུག་དེ་ནང་ལོགས་ལ་འདྲ་ཞིག་འདུག་མོ་ཙིག་ལ། མིག་ཤེལ་ཞིག་འདུག་དེ་འདྲ་ཞིག་འདུག་རྟགས་འདྲ་ཞིག་ཡོད་དེ། ཚོང་རྟགས་དེ་ག་རེ་ཁོ་ན་ཚོ་ཅིག་གསུང་རོགས་གནང་། ང་ནི་གྲོང་གསེབ་རེད་བ། ཛ་ར་དང་H&M་མི་ཆགས་མོ་ད། ཨ་ནི་རེད། འདི་ཞིག་ཏུ་བླུགས་ས་སྙིང་རྗེ་མོ་ཞིག་འདུག་མོ་རང་གི། ཐུགས་རྗེ་ཆེ། ད་སྙིང་རྗེ་དཀའ་ལས་རྒྱབ་རྒྱབ་རྒྱབ། དེ། ག་རེ་མིག་ཤེལ། ཡིན་མོ་རང་གིས་ང་ཏོ་པེ་ཞིག་བསྐུར་ཤག་ཏོ་པེ་དེ་Kate Spade New York རེད་ཤག་མོ་རང་ནིའུ་ཡོག་དེ་འོར་བ་ཁོང་ཚོའི་ལུང་པའི་ཏོ་པེ་ཡིན་ཟེར་ད་ས་ཆེ། ཨ་ཡོ་སྙིང་རྗེ་མོ་ཞིག་འདུག་ཚོན་ཁྲ་བླུགས་ཤག་ཐག་པ་འོར་འདུག་དེ། དེ་ཐག་པ་གཉིས་འདུག་ཐུང་བ་ཅན་འཁྱེར་ཡ་འདུག་དེང་སང་ཐུང་བ་དར་སོ་ཆེ་འདུག་རིང་བ་ཅན་འཁྱེར་ཡ་འདུག་ཐག་པ་འདུག་འདི་ཁ་ཆེ་བ་ར། ཐག་པ་རིང་པོ་དང་ཐུང་ཐུང་དང་ཚང་མ་འདུག་ཨ་མ་ཝེ། ཞིབ་ཆུ་ག་ཤི། དེ་ཁོ་ན་ཚོ། ཏོ་པེ་ཨེ་འདྲ་ཞིག་བསྐུར་ཤག་མོ་རང་སྙིང་རྗེ། དཀའ་ལས་རྒྱབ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 ་ངས་འདྲ་བྱས་ན། མོ་ག་ཚོད་ལ་ནི་བསྐུར་སོང་ད། དེ། གྲོགས་མོ་ན་ཞིག་བརྩིགས་མི་འདའ་ཟིག་ཁོང་ཁྲོ་ཞིག་ད་དུང་འདུག་ད་ཁ་པར་ན་བེད་དེ། དེ་ཏོ་པེ་སྙིང་རྗེ་ལ་མོ། ན་ཚོ་ཧོང་ཀོང་སྙིང་རྗེ་མོ་ཞིག་ནག་པོ་ཆེ་དེ་གཟུགས་པོ་ཆུང་ཆུང་རོ། ཏིང་ཀ་ཡོད་རྒྱུ་ཞིག་བསྐུར་ཤག་མོ་རང་གི། དེ་སྙིང་རྗེ་ང་ཚོ་ཉི་མ། སོ་ཆེ་ལབ་ད་ཧོང་ཀོང་ཅི་ལས་མེད་ནས་ལས་དེ་ཕར་ཚུར་གོན། དུག་ལོག་ཚང་མ་སྐོར་ར་རྒྱག་ན་གོན་དེར་ད་ད། ནི་དེ་མིང་ག་རེ་ཟ་ཏོ་གོ་དུང་གོ་དུང་ཧོང་ཀོང་མིང་། Michael Kors Kors Michael Kors MK ལ་འདྲི་ཞིག་དེ། ཧོང་ཀོང་ཞིག་བསྐུར་ཤག་ཐུགས་རྗེ་ཆེ། ངའི་གྲོགས་མོས་ནི་ཡི་གེ་ཆེ་བརྩེ་དུང་གི་ཡི་གེ་ཆེ་love letter་ཅིག་ཆེ་ཨ་ནི་མིག་ཤེལ་ཞིག་བསྐུར་གནང་ཤག་མིག་ཤེལ་དེ། པ་ར་ཏྲ་ལ་ཞིག་ཨ་ནི་ཤ་ཚ་བོ་མེད་པ། ཡང་བསྐྱར་ཞིག་བཏང་ན་མ་ཤི་ཁོ་ན་ཚོ། ཨ་མ་ཝེ་སེ་ཞིག་བཏང་ཡིན་ན། ད་དེ་རྒྱབ་འདི་ནས་པ་ཞེས་རྒྱ་གར་གྱི་རྡོ་ས་དང་ཨིད་ལི་ཟ་འགྲོ་ཡིན་ད་འདི་སྐྱག་ཅེ། ཨ་ནི་ཏོ་པེ་སྙིང་རྗེ་མོ་ཞིག་བསྐུར་ཤག་ངའི་ཚོན་ཁྲ་དགའ་ཤོས་ཟིང་རྒྱར་བ། ཏོ་པེ་དེ་ཐག་པ་ཆུང་ངེ་འཁྱེར་འདུག་ཆེ་འཁྱེར་འདུག་ནི་ཐུགས་རྗེ་གནང་། ཧོང་ཀོང་སྙིང་རྗེ་མོ་ཞིག་འདུག་ནི་བརྩེ་དུང་ཡི་ཉག་བསྟན་ད་མི་ཚ་གང་ཚ། ད་ང་ད་སྒྲོལ་མ་ལྷ་མོ་ལགས་ཀྱི་སྐོར་ལོ་རྒྱུས་བཤད་ན་ས་ཆེ། ད་ང་ཚོ་གྲོགས་མོ་ཆགས་ཅིག་ད་ལོ་20་ཕྱིན་ཚར་བ་རེད། ནི་སུ་ཇཱ་སློབ་གྲྭ་ང་ཚོ་མཉམ་དུ་ང་ཚོ་གྲོགས་མོ་མང་པོ་འབྱོར་འོང་འདི། མེ་གི་སྒོར་མོ་ཝའི་ཝའི་ཡིན་པའི་དུས་དུས། ཝའི་ཝའི་སྒོར་མོ་ཆུ་ཆེ་སྐྱོ་ཅིག་དགོང་དག་དེ། ཆུ་ཚ་བོ་ཡོད་མ་རེད་བ། དེ་དུས་ཆུ་ཚ་བོ་གཏོང་ཡ་ཡོད་མ་རེད། ནི་ཐ་ལེ་ཡོད་བ། ཐ་ལེ་གོ་གོ་ཆུ་བ། ཆུ་དེ་ཆུ་ལུ་ཀ་ལེ་ཆུ་གྲང་མོ་ཞུ་དེ་དུས་དགུན་ཁ་རེད། གནམ་གཤིས་གྲང་། ང་ཚོ་ཡང་ལ་ཁ་ཤས་ཞུ་དུ་རེད་བ། ནི་ཁྱེད་ཚོ་གྲོགས་མོ་དེ་ཚོ་དྲན་གི་ཡོད་ན་མེད་ན་བ་ལ། ས་བ་ཤ་ས་བ་ཡོད་བ། ས་བ་ཤ་འདི་ག་ཐ་ལེ་དེ་ཤ་ཆུ་གྲང་མོ་ཆུ་ལུ་ཀ་ལེ་ཆུ་གྲང་མོ་ཡང་ལ་ཤ་པ་ནི་ཝའི་ཝའི་དེ་ལུ་ནི་ང་ཚོ་བུ་མོ་བཞི་ལྔ་ཙམ་ཡོད་པའི་དེ་དགོང་དག་དེ། ཨ་མ་ད་འདི་ལ་ལྟ་བསྡད་ནས་ང་ཚོ་ཚང་མ་ལོ་ནི། ད་ཝའི་ཝའི་ག་དུས་རུ་ཚོས་ན་ག་དུས་ ཚ་བོ་ར་ཕྱིན་སོང་བ། ཡན་ལག་པ་ཡན་ལག་གཉིས་རེ་གསུམ་རེ་ཆུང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 ་རེད། ད་ཆེན་པོ་འདྲ་ཡོད་མ་རེད་བ། བྱས་ཙང་འོ་འདྲ་རེད། ང་ཚོ་ངའི་གྲོགས་མོ་ཁ་ཤས་མང་ཆེ་ཅིག་ཨ་རི་དང་འདུག་གྲོགས་པོ་གྲོགས་མོ་རྙིང་པ་འདྲ་ནི་བལ་ཡུལ་ལ་ཡོད་རེད། དྷ་རམ་ས་ལ་ད་བ་འདུག་བྱས་ཙང་འདིར་ཤག་ངའི་མི་ཚེ་ནང་ཐ་ན་ང་སྦེང་ལོར་བསྡད་དུས་ཙམ་པ་ཡིན་པས་ན་གྲོགས་པོ་གྲོགས་མོ་གསར་པ་སྒྲིག་གི་འདྲ་ཞེ་པོ་འདྲ་འདི་མེད་པ། ཁར་སང་ང་ག་ལ་འོ་ད་དུས་ཚོད་ཞིག་རྐྱེན་པས་ནི་སོ་སོ་བྲེལ་བ་རེ་ཆགས་འདྲ་ཤག་བྱེད་ཐུབ་མི་འདུག་བྱས་ཙང་ཡིན་ནའི་ལས་གྲོགས་པོ་གྲོགས་མོ་རྙིང་པ་འདྲ་དངོས་གནས་འོ་ར་སེམས་ནང་ལ་དཔེ་འདི་ཡོད་པ། ཁར་སང་བརྩེ་བ་ཞེ་པོ་ཡོད་སྐྱོ་འདི་ཉི་མ་སུ་ཇཱ་སློབ་གྲྭ་དངོས་གནས་དཀའ་ངལ་ཡོད་དུས་ཧུན་སྒོར་གོན་ཡ་མེད། ཁ་ལག་ག་ལ་འོ་ད། འཚོ་བ་དཀའ་ལས་ཁག་ག་འདི་གྲོགས་པོ་གྲོགས་མོ་དེ་ཚོ་ནི་ངའི་སེམས་གཏིང་ལ་ཡོད། དངོས་གནས་འོ་རྟག་པར་འབྲེལ་བ་རྟག་པར་བྱེད་ཐུབ་ནས་མ་ཐུབ་ནས་ནི་སེམས་གཏིང་ལ་ཡོད་པ། བྱས་ཙང་ད་ལྟ་ཡང་ཅིག་སོ་སོ་ལས་ཀ་ར་ཞེ་དྲག་དངུལ་དེ་ཚོ་དེ་ཡང་འཁྲིས་ལ་ཡོད་མ་རེད། ནི་ཚང་མ་ལོ་ཐག་རིང་པོ་ཆགས་བསྡད་པ། འོ་འདིར་ཤག་ཁོ་ན་ཚོ་ནི་ཡིན་ནའི་ལས་ང་ཚོ་སྤྱི་ཚོགས་དྲ་ལམ་བརྒྱུད་ནས་ནི་ཁ་པར་བརྒྱུད་ནས་དེ་འབྲེལ་བ་བྱེད་ཡོད་པ། འབྲེལ་བ་བྱེད་སྐད་བཤད་ནི་བྱེད་ཡོད། བྱས་ཙང་ནི་མི་ཚེ་ནང་ལ་དངོས་གནས་ཁོ་རང་རྩ་ཆེན་པོ་ཞེ་དྲག་ཤག་ད་དུང་ང་ཚོ་སོ་འདྲ་ཆུང་ཆུང་ནས་རྒྱ་གར་སླེབས་རྒྱུ་འདྲ་འདུག་བ། ད་འཁྲིས་ལ་ཕ་མ་སྤུན་ཀྱག་ལ་ནི་གལ་ཀུ་ཤུ་ཡོད་མ་རེད་པ། བྱས་ཙང་ནི་གྲོགས་པོ་གྲོགས་མོ་ལ་དེ་དངོས་གནས་ཁོ་རང་རྩ་ཆེན་པོ་ཞེ་དྲག་རེད་ཤག་ང་ཚོའི་སོ་འདྲ་ཡིན་པ་ཡིན་ནམ། འོ་འདྲ་རེད། ཁོ་ན་ཚོ་ཡང་ཉི་མ་གི་སུ་ཇཱ་སློབ་གྲྭའི་གནས་ཚུལ་ཁ་ཤས་དྲན་པ་ཡང་སེམས་སྐྱོ་ལྷང་ལྷང་རེད་ཤག་འོ་འདྲ་ཤག་ནི་གྲོགས་མོ་གྲོགས་མོ་ལྷ་མོ་ལགས་ཀྱིས་ཉི་མ་ནས་ང་ཅ་ལག་དགོས་པས་ཅ་ལག་ཅིག་བསྐུར་དགོས་ཅིག་མང་པོ་བསྐུར་གསུང་གི་རེད། ངས་མོ་མོ་རྟག་པར་མོ་ལབ་ཡོད་པ། ང་ཅིག་ད་ནི་མི་ལ་ཅིག་བསྐུར་དང་ཅིག་བྱེད་དང་གཉིས་བྱེད་དང་ལབ་ཤེས་ཀྱི་མེད་པ་འདྲ། སོ་སོ་ང་རང་ལས་ཀ་བྱས་དཀའ་ལས་བརྒྱབ་ནི་དངུལ་དེ་ལས་སླ་པོ་བྱས་ནི་རག་གི་མི་འདུག་ག་ཅིག་ད་ཅིག་ད་ཡང་ག་དམ་དང་ག་རེ་བྱས་ནས་མ་བྱས་ནས་དཀའ་ལས་འདུག་ག་བྱས་ཙང་མི་གཞན་པ་ལ་ཅིག་མེད་པས་ཅིག་བསྐུར་དང་ཅིག་སྤྲད་དང་ཅིག་ཉོས་དང་ལས་དང་ཨ་ནི་འདྲ་བྱས་དགའ་པོ་བྱས་མེད། ང་རང་ཡོད་སྐྱོ་བརྗོད་པ་ནམ་རྒྱུན་སྒོར་མོ་10ཡོད་ན་10ལ་དཔག་པའི་སྐྱིད་པོ་དང་100ཡོད་ན་100ལ་དཔག་པའི་སྐྱིད་པོ་བཏང་ཡོད་པ། འོ་འདྲ་ཤག་ཁོ་ན་ཚོ་ཡང་ང་རང་གི་སེམས་ནང་ཚོར་བ་དེ་མ་བཤད་བཞག་པ་ཡིན་ན་ས་ཆ་ཨ་ནི་ག་ནམ་ད་ཨ་ནི་སྒྲོལ་མ་ལྷ་མོ་ལགས་ཨ་ནི་ཁྱེད་རང་གི་སྐུ་ནང་གི་ཅ་ལག་ཚོ་འབྱོར་སོང་ད་ཁོ་ནས་ཐུགས་རྗེ་གནང་། ཨ་ནི་གཙོ་ཆེ་ཤོས་དེ་ང་ཚོའི་གྲོགས་མོའི་མཛའ་བཤེས་དེ་ཨ་ནི་མི་ཚེ་གང་ཚ་མ་ཤི་བར་དུ་བྱས་སྐྱེ་བ་ཕྱི་མ་ལ་ཨ་ནི་གྲོགས་མོ་བྱས་ད་ས་ཆ་ཨ་ནི་མ་ཤི་བར་དུ་ང་ཚོ་མཉམ་དུ་ཧ་ཧུ་བྱས་ཕར་ཚུར་ཕ་རོགས་སྐྱོ་རོགས་ཕ་རོགས་སྐྱོ་རོགས་ལ་ད་འཚོ་བ་དངོས་ནང་ད་ཐུག་གོ་མ་རེད། དེ་ལས་ཨ་ནི་རྟག་པར་ཞིག་ཕར་ཚུར་ཁ་པར་དང་སུ་སེམས་ནང་གི་མ་སྐྱིད་པ་དེ་ཚོ་ཕར་ཚུར་བཤད་འདི་བྱས་སྐྱིད་པོ་ཞིག་འདུག་ཨ། བྱས་ཙང་ཅིག་སོ་སོའི་སེམས་ནང་སྐད་ཆ་དང་སོ་སོའི་འཚོ་བ་ནང་ལ་སྡུག་ག་བྱུང་རྒྱུ་དེ་ཚོ་དང་དེ་འདྲ་མེད་པའི་གནས་ཚུལ་དེ་ཚོ་ཏིས་ཏིས་ནས་སོ་སོའི་གྲོགས་མོ་ཡིད་ཆེས་ས་གྲོགས་པོ་གྲོགས་མོ་སུ་ཡིན་པ་ནས་ཡིད་ཆེས་ས་དང་བློས་བཀལ་ས་ཞིག་འདུག་ཨ། དེ་འདྲ་བཤད་པ་ཡིན་ན་གལ་ཀུ་ཞིག་འདུག་ང་རང་ག་རེ་ཡིན་པ་དེ་ཡང་མི་ཡིན་འདྲ་ཞེ་དྲག་ངོ་ཤེས་ལ་མ་ཤེས་ལ་འདྲ་འདུག་ཨ། དེ་འདྲ་བཤད་ཡོད་ར་ཡང་དེ་ཚོས་ག་རེ་ཁྲོམ་སྟོན་ག་རེ་ལོ་ད་རྒྱབ་བཤད་རྒྱབ་ཆོབ་ལངས་ས་སོ་སོ་དེ་མེད་པས་ཆོབ་སོ་ཟེར་སོ་འཇོག་ལེ་རུ་བ་ད། ཆོབ་སུ་ཟེར་སོ་ཅིག་འདུག་ཨ། འོ་འདི་ཆེ་འདུག་ཨ། ཞེ་དང་ནི་ཚང་མ་ལོར་འདི་ཤེས་མེད། ཨ་ནི་འོ་ག་ནམ་ན་འདི་རེད། ཁྱེད་རང་ཚོ་ལ་ནི་སོ་སོའི་དངོས་གནས་མི་ཚེ་ནང་ལ་གྲོགས་མོ་ཡག་ཤོས་འདི་ཡོད་རེད་ལ། གྲོགས་པོ་གྲོགས་མོ་ཡག་ཤོས་འདི་ཡོད་རེད་པ། བྱས་ཙང་ཁྱེད་རང་ཚོའི་མཛའ་བཤེས་འདི་ཨ་ནི་དུས་ནམ་ཡང་ཨ་ནི་མཛའ་བཤེས་འདི་ཨ་ནི་མ་ཤི་བར་དུ་ཨ་ནི་ཡུན་རིང་གནས་པའི་ནི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ནི་དེ་རིང་ཅ་ལག་འབྱོར་བ་དགའ་པོ་ཞེ་དྲག་བྱུང་། ནི་སྙིང་ཐག་པ་ནས་ཐུགས་རྗེ་གནང་། ནི་དེ་རིང་གི་ལེ་ཚན་དེ་མཇུག་བསྡུ་ཡིན། མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་དེ་ནི་མཇུག་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཞུ། དེ་ཅང་གོ་བཱའི་བཱའི།